བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་གནམ་གཤིས་ཡག་ལ་ད་ཉི་མ་ཨ་མ་ད་ཡུན་རིང་པོ་ཅིག་ཉི་མ་ཤར་མ་སོང་། ད་རིང་དེ་ཉི་མ་ཨེ་འདྲ་ཡག་པོ་ཤར་ཤག་ཉི་མ་དཔེ་སྐྱིད་པོ་ཤར་ཤག་ད་ད་རིང་ང་ག་པར་འགྲོ་ཡིན་ལབ་ན་བསྟན་ཆོས་དབྱངས་སློབ་གྲྭ་བཏང་ཡིན་པ། ཨ་ནི་ཉི་མ་གཉིས་གུང་སེང་ནང་བསྡད་རེད། ད་ད་རིང་ཁོ་སློབ་གྲྭ་ལ་སྐྱིད་ཐག་ཆོད་འགྲོ་སོང་ཡ། སྒྲིག་ཆས་གྱོན་རོགས་དགའ་ཐག་ཆོད་སོང་ཡ་སློབ་གྲྭ་འགྲོ་ལབ་ནས་ཡ། སློབ་གྲྭ་བཏང་ད་ང་ད་རིང་འདི་ལ་འགྲོ་ཡིན། ཁ་སང་ཨ་མ་གི་ཕ་གི་ད་ལྟ་དམ་ཉལ་ཕ་གི་པད་ཚལ་བཀོག་དེ་ད། དེ། ཨ་ནི་པད་ཚལ་བཀོག་ཟེའུ་དགོན་པ་ལ་སྐྱེལ་ག་འགྲོ་ཡིན་པ། ཟེའུ་དགོན་པ་ཨ་ནི་རྒན་ལགས་ཚོ་ལ་ཡ་སྐྱེལ་ག་འགྲོ། ཨ་ནི་ཞོར་དེ་ལ་ཞབས་བརྟན་ཕུལ་ཡས་ཡིན། ཨ་ནི་ང་འདི་ནང་གཅིག་འཛུལ་ནས་ལྟ་བ་དེ་སྐ་ཨ་མ་པད་ཚལ་བཀོག་དེ་ད། ཨ་མ་ག་འདྲ་འཛུལ་ཡོད་འདི་ནང་། ཤོ་ལ། མགོ་སྐོར་མི་འདུག་ཨེ་རེ་ཆོམ་ནས་འགྲོ་རེད། ཨ་མ་ཡོད་སྙིང་རྗེ་གི་ཤི། འདི་ག་རེ་འདི། འདི་པ་ལག་རེད་ག་རེ། ཊོ་མ་ཊོ་ག་རེ་འདི་ལ་བུ་རེད། ད་ནི་ཡ། ག་ལ་བུ་འདི། འདི་ལས་མ། དེ་དེ། འདི་ལ་བུ་རེད། ལ་བུ་རེད། ལ་བུ་དཀར་པོ་རེད་དམར་པོ་རེད། ལ་བུ་དཀར་པོ། དཀར་པོ་རེད། ཨ་ལེ། ཨ་ལེ་ད་ནི་ཡ་འདི་ད་འདི། ད་ནི་ཡ་མཚམས་མཚམས་དར་བསྐོལ་དུས་སྐབས་སུ་ལ་ཡ། ད་ནི་ཡ་ད་ལྟ་ད་ལྟ་བསྐོལ་ཡ་ཡག་པོ་འདུག་ཨ་ནི་དེ་ལ་སྐྱུར་རྫས་རེད་ཤག་ཨ་ནི་བཙོང་བཏབ་ཤག་བཙོང་ལྗང་གུ་འདི་བཏབ་ཤག་སྐྱུར་རྫས་བཏབ་ཤག་ད་འདི་ཡ་སྐྱེལ་ག་འགྲོ་ཡིན་ང་ཞོར་དེ་ལ་ཟེའུ་དགོན་པ། ཨ་མ་ཨམ་རུ་ད་ད། ཤིང་སྡོང་ཆུང་ཆུང་ཅིག་ལ་ཨམ་རུ་ཡིན་འདི་ལྟ་ཞིག་སྙིང་རྗེ། ད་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 ཁྱོ་བོ་རེད་ད་འདི་ཁྱོ་བོ་རེད་ད་དཀོན་མཆོག་ཨ་མ། ཤི། ཡལ་ག་ཚོ་སྡོང་པོ་ཀྲབ་ཀྲབ་ཅིག་འདུག་ར་ཡ། ད་ད་ད་ཨམ་རུ་ཡིན་འདི་ལྟ་ཞིག་ད། ད་ཨམ་རུ་ཆེ་འགྲོ་ན་ཁོ་ཁྱོག་ས་མ་རེད་ད་འདི་སྐྱོར་རྒྱག་འོ་ཟེར། མི་ཆུང་ཏིག་ལེ་རེད་ཁོ། ཨ་ཡ། འདི་སོན་འདི་རང་ཅག་རེད་ཉི་མ་པ་ལག་འདི་མ་ར། རེད། ངའི་ལ་དྭགས་ཁྱི་རྒྱུ་འདི། ཨ་ལེ་ལེ། ངའི་ལ་དྭགས། འོ་དེ་རྫོགས་སེ། ཨ་ལེ་ལེ། ཨ་ལེ། ད་ང་ཇུ་ལ་ཡང་ང་ཁྱིན་ལེའོ་ཡང་ང་ས་ཆ་དེ་བ་འགྲོ་ནི་སོན་ཡིན་འདི་ར་ན། འདི་སྦུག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 ་ཡག་ཁྲེ་སྐྱེ་ཤི་ད་ད་ཨ་མ་སྦུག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 ་ཧེ་ཧོ་ཀེ་ཤི། ཀོ་རོ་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 ལ་ལ་ཞིམ་མདོག་རུ་རེ་ཤི། ང་ཚོ་འདི་ཕྱི་ལོགས་ལ་ཉོས་ན་རག་མི་འདུག་ཡ། འདི་ཨོ་ཏེ་པ་ལ་དེ་བ་ལ་ཡ་བེ་ལོ་ཀུ་བི་དེ་བ་ན་ད་ཚང་མ་རག་གི་འདུག་ད། ཚེ་རྟགས་གཅིག་ཡོད་ར་པ་ལག་ད་ཨ། ས་ག་ད་ནས་ཕོ་བྲང་ལ་བཙོང་པ་ཡོད་རེད། ཨ་ལེ། ད་ལྟ་དུས་ཚོད་ལ་མི་འདུག་ཨ། སྤང་ཟེར་གྱི་འདུག་འདི་སྟབས་བདེ་ཟེར་བ། ཨ་ལེ། ས་ག་ད་སྐབས་སུ་ལི་རེད། ས་ག་ད་མ་རེད་ལོ་གསར། ཨེ་རེད་གཞན་འགྱུར་ཐུག་པ་རེད། ཨ་ལེ་འདི་དུས་ཁོ་ཚོ་ཚོང་ལི་ཡི་ར་ཤེས་འདི་ང་ཚོ་ཚེ་བཙོང་ས་ཡིན་འདྲ་འགྲོ་ལ་ཕྱི་ལོགས་ནས་ལི་ཡོད་ས་མ་རེད་འདི། ཨོ། འདི་ཁོ་ཚོ་སྤང་ཟེར་ལྟར་རེད་བ་ཁོ་རང་ཚོ་བཙོང་པ་ཡོང་གི་རེད། ཨ་ལེ། པགས་པ་གང་ལ་ཁྱེར་ནས་ག་གཞན་འགྱུར་ཡོད་ས་རེད། ལ་བུ་ལ་བུ་སྐྱེས་ཡོད་ན་ད་ལ་བུ་གྲ་སྒྲིག་ཆགས་ཡོད་ན། རྒན་ལགས་ཚོ་དེང་སང་གནམ་གཤིས་ཨོ་དགོང་དག་གྲང་མོ་བཏང་གི་ད་ཡང་ཞེ་སྡུག་ཞེ་ན། ལ་བུ་ད་ད་ཕྱི་ལོགས་ནི་ད་ད་ཡོད་ལོ་མ་རིང་པོ་ཆེ་མང་པོ་ཡོད་རོ་ད། ད་སྐྱེས་པ་ནི་ཆགས་ཡོང་། ཨ་དེ་ཆགས་ད་ཕང་ང་ལ་ད། ག་ལེ་ག་ལེ་ལྐོག་ད་ཨ་མ་རྡོག་ལ་ལྐོག་ད་ཡ། འདི་ཐ་དེ་རེད་བ། ཆེན་པོ་འདུག་སྐྱེས་ལ་འདི་ཆེན་པོ་མི་འདུག་དེ་ལ་བུ་དེ་ཡང་འདི་ང་ཚོ་དེ་སོས་པ་སོས་པ་མཛེ་རིགས་ཡོད་མཛེ་ལུད་ཡོད་མ་ར། འོ་འདི་ཡ། དགོང་དག་ཐུག་པ་ལ་རྒྱག་ཕན་ཐོགས་པོ་རེད་ད། ཞིམ་པོ་ཡོད་རེད་ད་ད་འདི། ག་ལེ་ག་ལེ་དེ་ད་ཆུང་ཆུང་རེད་ཤི་དེ་བཏང་ད་ཧ་གོ་ད། ཐ་དེ་མ་ཚད་ཆེན་པོ་ཆགས་མི་འདུག་ཨ་ལེ། ཡིན་ནའི་ཟ་ན་འགྲིག་གོ་ར་དེ། ལབ་དེ་ཟ་ན་འགྲིག་གོ་ད། ལབ་དེ་ལབ་མེད་ད། དེ་ཆུང་ཆུང་ཆགས་ཡོད་ན་ཡ། ཨ་འགྲིག་གོ་ར་ནི་ང་ མ་རེད་ཡ། ཚོད་མ་ཚོད་འགྲོ་འདྲ་ཡོད་མ་ར་དེ་ལ། ལ་བུ་ལ་དེ་གྲ་སྒྲིག་ཆགས་མ་ཆགས་འདྲ་ཡོད་མ་ར། ལ་བུ་ཐུག་ཆ་ནས་ཡག་པོ་ཆགས་ཐུབ་མི་འདུག་དཀྱིལ་མ་ལ། ཨ་ལེ་ཧན། ཡིན་ནའི་ཡག་པོ་འདུག་ད་དེ་དེ་ཨ་མ་ཡི་དེ་དེ་སྐེད་པ་དེ་དེ་ག་རེ་རྩེ་དེ་དེ་ཆགས་སོང་མ་གཏོགས་གཞན་པ་དེ་ཡག་པོ་འདུག་དེ་ནམ་རྒྱུན་དེ་ཁྲོམ་ན་ཡོད་རྒྱུ་གི་ཚེ་ཏག་ཏག་རུ་རེད་ཤག་ཨོ་ལོ་མ་དེ་ཡག་པས་མིག་ལྟ་ར་ཞུ་སྦུག་སྦུག་འགྲོ་ཡོད་རྒྱུ་རུང་དྲི། ལ་བུ་ཟུར་མར་ཤི་ལས། ངས་ལ་བུ་ཐུག་ཚར་རེད་དེ། ཨ་ནི་ལྟ་བས། ཨ་ནི་རྐང་ལྕགས་དེ་ཡར་ཆག་ཐུབ་མི་འདུག་ལ་བུ་ཁོ་རང་། ལབ་དེ་ཁོ་མཐོན་པོ་ཆེ། ཨ་མ་ཁྱེད་ལྐོག་ཐུག་མི་འདུག་འོད་ཤུགས་ཆེན་པོ་རྒྱག་འདུག་ལ་བུ་ཆུང་ཆུང་རེད་ཟེར། ག་རེ་འདུག་ཡ་ཡ། དེ་བཞག་ཤོག་ལ་བུ་དེ་མཇུག་ལ་ཡང་ཆེན་པོ་ཆགས་ན་ཡང་མཉམ་དུ་སྡེབ་གཅིག་ལ་སྐྱེའོ། དེ་བཞག་ཤོག་ད་དེ་ང་ཚོ་དགོང་དག་ཐུག་པ་ལ་རྒྱག་ཤོག་ ད་འདི་བཀོ་ཡིན་པས་ད་ལྟ། ད་ལྟ་བཀོ་མེད། ཕར་ཕྱོགས་དེ་བཀོ་ཡ་ཐབས་ཤེས་བཏང་ཡིན་པ། བཀོ་ཐུབ་མ་སོང་། འདབ་ཚོ་མི་མང་དུ་སོང་། ཧན། འདབ་ཡག་པོ་ཆགས་མི་འདུག་ཨ་ཡ། ད་དཔེ་སེ། ཡ་རོ། ཡ་ད་ཚར་སོང་ད་འགྲོ། ད་ཚར་སོང་། ཨ་ནི་ཉི་མ་ཚ་པོ་དཔེ་ཤར་ཤག་ཡ་ད་ཚར་སོང་། ཞབས་བརྟན་ཕུལ་ཚར་ཡིན། ད་ལོག་འགྲོ་ཡ། འདི་ནས་མར་ག་པར་འགྲོ་དགོས་འདུག་ཅིག་བལྟས། སུམ་མདོ་ལ་སྐོར་ར་ཞིག་རྒྱག་འགྲོ་ཡ། ངའི་ཉིན་མོ་ཁ་ལག་དེ་ཨ་ཅང་ཅེ་འགྲམ་ཟ་འགྲོ་ཡིན། ཨོ་ད་ཉིན་གུང་ཁ་ལག་དེ་ཟ་ལེ་ད་ཨ་ཅང་ཅེ་གི་ཟ་ཁང་ཆེན་པོ་ལ། ཨ་ནི་ཡང་ཕི་རི་ལ་ཟ་ལེ། ད་རིང་ཅོ་མིན་ཟ་བ་ད། ཨ་མོ་པོ་ཆི། ཨ་མོ་པོ་ཆི། པོ་ཆི་ཝེ། ཨ་མོ་པོ་ཆི། ལབ་ད་རྒྱོ་ལ། ད་རྒྱོ། རྒན་ལགས་སྔ་དྲོ་བདེ་ལེགས་ལ་ཞིག་རྒྱོ། བཱའི་བཱའི། ད་རྒྱོ། རྒན་ལགས་སྔ་དྲོ་བདེ། ཆུ་ཡོད། ཨ་ལན་ཆུ་བཏང་དུ་ཤོག་བཱའི་བཱའི། དེ་ལྟ་ད་ཨ་མ་ལྟ་ད། དེ་ཚུར་ལྟ་ད། དེ་ལྟ་ད་ཨ་མ་ལྟ་ད། ཨོ་ཡ་ད་རྒྱོ། བཱའི་བཱའི། རྒན་ལགས་སྔ་དྲོ་བདེ་ལེགས་ལ་ཞིག་རྒྱོ། ཨོ་ད་ད་རིང་གཟའ་ལྷག་པ་ར། གཟའ་ལྷག་པ་ལྷག་དཀར་ཉིན་མོ་རེད། ཨ་ནི་བསྟན་ཆོས་ཡང་སློབ་གྲྭ་ལ་སྐྱེལ། ད་ང་མགོན་ཁང་ལ་ཨ་ནི་འཕྲིན་བཅོལ་ཕུལ་ག་སླེབས་ཡ། དེ་ཨ་མ་བསང་ཁྱེར་ཡོད་ད་ང་། དེ་བསང་བཏང་ས་དེ་ད་ཕྱི་ལ་བཏང་ཡ་དེ། གཉེན་ལ་ང་ཡ་ནང་ལོགས་འགྲོ། ང་དེ་ལས། ནང་ནས་བསང་ཕུལ་ཡ། བསང་དེ་ཤ་ཤ། ཨོ་ལགས་སོ། ཚར་སོང་། མ་ཎི་པདྨེ་ཧཱུྃ། འཕྲིན་བཅོལ་ཡག་པོ་ཅིག་དང་རག་སོང་ད་རིང་། གཟའ་ལྷག་པ་ལ་ད་ང་ཞོགས་ཀས་ད་རིང་བསྟན་ཆོས་དབྱངས་ལ་འདི་སྤྲད་ཡིན་པ། པན་ཀེག་བཟོས་ནས་སྤྲད་ཡིན་ར། ཨ་ནི་བག་ལེབ་རྒྱག་ཡོད་མ་རེད། ཨ་མ་ནི་རྩམ་པ་ཟ་ཡིན་ལ་ཟ། ཨ་ནི་ཨ་ཁུ་དང་ཅོ་ཏི་ནོར་གཉིས་ཞོགས་ཀས་ནི་ད་རིང་ཁྲོམ་ཡོད་ར། ཚེས་པ་10་ར། འདི་ད་ང་ཨིད་ལི་ཟ་ཡིན་ལ་ཡིན་པ། ང་སུམ་མདོ་ལ་ཨིད་ལི་ཟ་ཡིན་པ་ཞོགས་ཀས། ད་འདི་བསྟན་ཆོས་དབྱངས་སྐྱེལ། ཨ་ནི་ང་ག་ས་འཕྲིན་བཅོལ་ཕུལ་བ་འགྲོ། སུམ་མདོ་ལ་ཨིད་ལི་ཡག་པོ་རག་ཡོད་ད། ཨ་ནི་ཨིད་ལི་ཟ་ཡ་བྱས་ནས་ར། བསྟན་ཆོས་དབྱངས་ལ་མགྱོགས་མགྱོགས་སྒོ་ང་རྡོག་རྫིས་བཟོས། ཨ་ནི་པན་ཀེག་བཟོས། ཁོ་སྐྱེལ་འོ་དེ་འདྲ་བྱས་ཡིན། ད་ང་ཡ་སུམ་མདོ་ལ་འགྲོ། ད་དེ་སུམ་མདོ་གི་ཨིད་ལི། ཝའོ། ཨོ་ད་བསྟན་ཆོས་དབྱངས་ལ་ང་འགྲོ་ཡ་ཡིན། ཨ་ནི་དུས་ཚོད་ཡོད་མགྱོགས་པོ་ཟིན་སོང་ཞེས། ཆུ་ཚོད་3་པ་ཟིན་འགྲོ་འདུག་སྐར་མ་10་འདུག་ཡ། ཁོ་ཚོ་ཆུ་ཚོད་3་པ་ལ་སློབ་གྲྭ་གྲོལ་གོ་ར། ད་ལྟ་དུས་ཚོད་ཏོག་ཙམ་འདུག་བསམ་ས་ར། ཡ་ཅིག་མ་ཅིག་ཅིག་ཕྱིར་ར་ཆུ་ཚོད་3་པ་ཟིན་ས་འགྲོ་འདུག་ཡ། ཉིན་གུང་ཁ་ལག་ཟ་ས་འགྲོ་རེད་ད་ར། ཨ་ཡ་དུས་ཚོད་ལམ་སང་རྫོགས་འགྲོ་ཡི། ད་བསྟན་ཆོས་དབྱངས་ལ་ང་འགྲོ། ཝེ། མར་བབས་ད། མར་བབས། ཨ་མ་སྦག་སྦག་ནང་ལོགས་བཏང་། བབས་ད། བསྟན་འཛིན་ལྟ་ད་མ། སློབ་གྲྭ་སྐྱིད་པོ་བྱུང་སོང་། བབས་པས་མེད། ཡ་ད་ཡང་སྒོ་མ་ལས་དེ་ཤི། སྒོ་ཆེན་པོ་ཕྱེ་ཡིན་ས་ཟེར་ར། ཉི་མ་ཚ་ཞིག་འདུག་ཉི་མ་ཚ་ཞིག་འདུག་ཉི་མ་ཁོ་བབས་ཀྱི་མ་རེད་ད། ཁོ་ཡིན་གཅིག་མིན་གཅིག་ནང་སྦུག་སྦུག་ཏུ་ཁྲིད་འོར་སྦག་སྦག་ཨ་སྐྱོན་ནི་ར། ཨ་མོ་འདི་ད། ཨ་མོ་ཉལ་དེ་ཟེར། ཨ་མོ་འདི་ད་དེ་ཉལ་ཉལ་ཞིག་དེ་རྨོ་མོ། གར་སྡོད་ན་ཁོ་དེ་ངོ་བོ་དེ་ད། ཨོ་འདི་ཚེ་འཕྲོ་བརླག་བཏང་ཟེར་ད། མི་འདུག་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 མགོ་ཨེ་བུ་འདུག་ཨ་ཁོ། ཆུ་ཡག་པོ་བཏུང་དེ་ཁོ། ཨོ་སི་བཏུང་ཆུ་ད་རེད་ད། ཨ་ལས་ཨང་དུ། ཆུ་དག་པ་ཡོད་རེད། ག་རེ་ཚེ་བོར་གོ། ཨེ་བུ་མི་འདུག་ད་རེད་ཨེ་བུ་མི་འདུག་ནམ་རྒྱུན་སློབ་གྲྭ་ནས་ཤིང་ཏོག་བསྐུར་གི་འདུག་ཡ། མི་འདུག་ཨ་དེ། ཨ་འདི་ཚེ་ཡི་འདུག་ཁོ་ཡ། རྒན་ལགས་ཐུགས་རྗེ་གནང་ལབ་ཡིན་པས། རྒན་ལགས་ཐུགས་རྗེ་ཆེ་གནང་ལབ་ཡིན་པས། ག་རེ་དགོས་ད་ཁོ་གཅིག་སློང་ཡ་རེ་ཞིག་རྔན་པ་དགོས། སྔོན་ལ་དུག་ལོག་ཕུད་གཟུགས་པོ་བཀྲུས་གཞན་རྔན་པ་སྤྲད་ལབ་ཨ་མ། དེ་ཤོད་དམ། སྔོན་ལ་དང་པོ་ད་གཟུགས་པོ་བཀྲུས་ཤིག་ར། རེད། ཡ་ད་བསྟན་ཤག་ཨ། ད་ཁོ་དེ་པན་ཀེག་ཟ་དེར་གཟུགས་པོ་བཀྲུས། སློབ་གྲྭ་ནས་མར་སླེབས་གཟུགས་པོ་བཀྲུས་ད་ཁོ་དེ། ཡ་ཨ་དེ་ནས་ཁོ། ཡ། པི་ཙ་ཟོས་ཡོད། ཁེ་ས་ལ། ཨེ་འདི་བཞིན་གཏུབ་ནས་དགའ་ད་ཆེ་ཞེས་ཁོ། པི་ཙ་ཟ་ཡོད་ས་མི་ཟེར་ཁོ་རང་ངོ་ར། སློབ་གྲྭ་ལ་སྐྱིད་པོ་བྱུང་ཟེར་ད་རེད། ཨ་ནེ། སློབ་གྲྭ་ལ་གཞས་བཏང་པས། ཨ་ནེ། ད་རེ་རེ་བཞིན་ཟེར་དམ། ལག་པ་གཉིས་ཀ་ལེན་ཟེར་ག་འདྲ་ཡིན། ཨེ་འདྲ་མ་བྱེད་ཨེ་འདྲ་མ་བྱེད་དེ་ཚེ་ཨེ་འདྲ་མ་བྱེད་ཨེ་འདྲ་མ་བྱེད་རེ་རེ་བཞིན་ག་ལེ་ག་ལེ་ཟ། ཌའི་ནོ་སོར་ཁོ་བསྟན་ཤག་ཌའི་ནོ་སོར་ཁོ། ཚང་མ་ཚར་ཁོ། དེ་འུ་ཅུ་དེ་ཡོད་ར་ཡོད་དགའ་སོ་ཁོ་ཡོ། ཌའི་ནོ་སོར་འདུག་ལ་ནི་ཡ། ག་ལེ་ག་ལེ་ཟ་མ་ག་ལེ་ག་ལེ། ཉུང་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 ཟ་བར། ད་དེ་ཟ་བསམ་པས། འོ་ཐུགས་རྗེ་ཆེ་ད་ཁོ། དེ་ས་གཅིག་ལ་བསྟན་ཟེར་མར་ད་ཁོ། ད་སྤྲོའི་ནང་ལོགས་བཞག་བཞག་ལོ། ད་ཁོ་ཆིབས་ཀྱི་ཡོད་ད་དེ་སྤུ་དེ་ཡ། ད་ཡང་ཁོ་ག་ཅི་ར། ག་ལེ་ག་ལེ་བཞག་ག་ལེ་ག་ལེ། ག་ལེ་ག་ལེ་བཞག་ཨོ་དཔེ་ཡག་པོ་ད་ཤོག་ཚུར་ཤོག་ཨོ་ཆུང་། དཔེ་ཡག་པོ། མཐེ་བོ་བརྐྱངས་ད་དཔེ་ཡག་པོ་ཞིག་ད། མཐེ་བོ་ག་འདྲ་ཞིག་ཨོ་ད་དཔེ་ཡག་པོ་ཡག་པོ་ཞིག་འདུག་ཁོ་ཉི་མ་དཔེ་ཡག་པོ་ལ་ར་ཨེ་འདྲ་ཞིག་ད་ཁ་དེ་ཀླད་རྒྱབ་ཁ་ནང་ཉར་མ་བསྡད་ཨམ། འདི་ཕར་སྐྱེལ་ཤིག་ཉར་རྒྱུག་ཉ། འདི་ཕར་སྐྱེལ་ཤིག་དེ་མ་རེད་དེ་མ་རེད། དེ་མ། ཡ་ཡ་ཡ་ཡ། ད་ཡང་ཁོ་སྤུ་གུ་ཆུང་ཆུང་ཆགས་གཞན་ཁོ། ཡར་ལངས་བསྟན་འཛིན། ཡར་ལངས་ཡར་ལངས། ཡར་ལངས་ད་བསྟན་འཛིན། དེ་ཤི་ཨ་མ་ཤའོ། ཡ། ཨ་ནི། ཁོ་ཡང་ད་ད། ཡང་ཁ་ཆེ་ཚང་མ་ཤོད་འོ་ཙམ་རེད། ཡ་ད་འགྲོ་ད་འགྲོ། དཔེ་ཡག་པོ་དཔེ་ཡག་པོ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན། ཨ་ནི་ལ་ད། རྣམ་པ་ཚོ་སྐུ་གཟུགས་ལ། ལ་ད་སྐུ་གཟུགས་ལ། ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི་བའི། ལག་པ་བརྐྱངས་ད། ལག་པ་འདི་བརྐྱངས་ད།